Okay. བཀྲ་ཤིས་བདེ་ལེགས། And welcome back to Wang channel. བཀྲ་ཤིས་བདེ་ལེགས། དེ་རིང་ངའི་ཚེ་ལ་དེ་རྟ་མགྲིན་དབང་རྒྱལ་ལགས་ཡོད། ད་ང་ཚོ་གཉིས་དེ་འཛོམས་བྱས་དེ་རིང་གསལ་བསྒྲགས་ཅིག་བྱེད་ཡ་ཡིན། གསལ་བསྒྲགས་ག་རེ་རེད་ལབ་ན། ང་ཚོ་དེ་རིང་རྡོ་རྗེ་གླིང་ལི་མི་ཊེཌ་ཀ་རྡོར་སྒང་གསུམ་ག་ཅིག་མེ་ལ་སྐོར་ལ་གསལ་བསྒྲགས་ཅིག་ཞུ་ཡ་ཡོད། མེ་ལ་དེ་ང་ཚོ་གི་མེ་ལ་དེ། ཡེ་སི། དེ། ད་དེ་རྡོ་རྗེ་གླིང་མེ་ལ་2024། ཨ་ནི་གཟའ་སྤེན་པ་ཕྱི་ཟླ་11་ཏ་རིག་23་དགོང་དག་ཆུ་ཚོད་6་པ་ནས་རེད་བ། 6་པ་ནས་རེད་བ། རེད། རེད་བ། ཆུ་ཚོད་6་པ་ནས་རེད་ཡ། ཆུ་ཚོད་6་པ་ནས་ད་ང་ཚོ་གི་དེ་ཆུ་ཚོད་2་པ་བར་དུ་ད་རྡོ་རྗེ་གླིང་མེ་ལ་ལ་ཚོགས་ཡོད་རེད། ཨ་ནི་འདི་གི་ཊི་ཀེ་ཊི་གི་པ་རའི་སི་དེ་སྒོར་30་ཡིན། ཨ་ནི་སྒོར་30་བྱས། ཨ་ནི་འདིར་མཉམ་དུ་ལ་ག་རེ་ཡོད་ལབ་ན། མེ་ལ་ནང་ལོགས་ལ་གེམ་དང་མང་པོ་ཡོད། གེམ་དེ་འདྲ་ཡོད་རེད་བ། ཨ་ནི་ཁ་ལག་ཡོད། ཞལ་ལག་ཡོད་རེད་བ། ཁ་ལག་དང་ཚང་མ་ཡོད། ཨ་ནི་སྤུ་གུ་འདི་ཚོ་ལོ་10་ནས་མ་ད་ཕི་རི་ཡིན་ཊི་ཀེ་ཊི་ལ་རེད་བ། ཨ་ནི་སྤུ་གུ་འདི་ཚོ་ལ་དམིགས་བསལ་གྱི་ཅིག་ང་ཚོ་གི་གེམ་ཆུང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 ་ཁ་ཤས་ཤིག་བཞག་ཡོད། ཨ་ནི་འོ་དེ་ལ་གསོལ་རས་དེ་འདྲ་བཞག་ཡོད། ཨ་ནི་རྡོ་རྗེ་གླིང་མེ་ལ་བྱས། ཨ་ནི་པ་ལ་སི་ང་ཚོ་གི་ར་ཕལ་ཊི་ཀེ་ཊི་ལབ་ནི་ཅིག་བཟོས་ཡོད། སྒོར་མོ་10་10་ལ་ཅིག་བཟོས་ཡོད་རེད་བ། ཨ་ནི་འདི་ལ་ཕར་སི་ཊི་པ་རའི་སི་དེ་ཨེ་པལ་ཕོན་བྱས། གཉིས་པ་ལ་ཨའི་ཝོཆ་བྱས། ཨ་ནི་གསུམ་པ་ལ་ཨིར་པོ་ཌི་རེད་བ། ཨིར་པོ་ཌི་གསུམ་པ་པ་རའི་སི་གསུམ་བཞག་ཡོད་རེད་བ། ཨ་ནི་འདི་ལ་སྒོར་མོ་10་མ་ཞིག་མ་རེད་རེད་བ་ཡ། ཨ་ནི་ད་ང་ཚོས་འདི་དམིགས་བསལ་གྱི་ད་ད་ལོ་པར་ཊི་ཚོགས་ཡ་དང་ར་ཕལ་ཊི་ཀེ་ཊི་བཟོ་ཡ་རྒྱུ་མཚན་འདི་ད་ལྟ་བར་དུ་ད་ང་ཚོ་གི་ད་ང་ཚོ་ཚོགས་པ་ལ་རོགས་པ་བྱེད་མཁན་དེ་ཚོ་ད་མཁྱེན་གྱི་ཡོད་རེད་བ། ད་ལྟ་བར་དུ་རྒྱབ་སྐྱོར་གནང་དུས་ད་མཁྱེན་གྱི་ཡོད་རེད། ང་ཚོ་གི་ད་ལྟ་བར་དུ་པེ་ཤ་དངུལ་བསྡུ་རུབ་བྱས་བྱས། པེ་ཤ་དེ་ག་བ་ཡིན་ན་དེ་ཚོགས་དངུལ་འགྲོ་དེ་ཡ་བསྡུས་བྱས། ང་ཚོ་གི་ད་ལྟ་བར་དུ་མི་སྐྱོ་བོ་དང་ཨ་ནི་མི་ད་གནས་སྡོད་ཀྱི་དེ་འདྲ་ལ་ང་ཚོ་གི་ད་ལྟ་བར་དུ་རོགས་པ་བྱེད་སླེབས་རེད་བ། འོ་དེ་ད་ལོ་དམིགས་ཡུལ་ད་ག་རང་མི་ཤེས། ང་ཚོ་ཁེ་བཟང་དེ་ང་ཚོ་གི་ཟ་ཡ་འགྲོ་དང་ཅིག་པར་ཊི་བཏང་ཡ་དེ་འདྲ་ཁག་པོ་ཅིག་ཡོད་མ་རེད། ཁེ་བཟང་དེ་ང་ཚོ་གི་ད་ལྟ་བར་དུ་བྱེད་སླེབས་ཡོད་རེད། ད་ལྟ་ད་ག་རང་ཆེད་དུ་རང་ཡིན། ང་ཚོ་ཡོད་རེད་བ། གཞན་པ་དམིགས་བསལ་དེ་འདྲའི་ཁག་པོ་ཅིག་མེད། ཨ་ནི་སྐུ་མཁྱེན་ཚང་མ་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ཅིག་ང་ཚོ་ད་རྡོ་རྗེ་གླིང་ལི་མི་ཊེཌ། རྡོ་རྗེ་གླིང་བྱས། ཀ་ལོན་སྦུག་བྱས། སྒང་ཏོག་བྱས། ཨ་ནི་བལ་ཡུལ་འདི་བ་ནི་པི་ལིས་ང་ཚོ་ལ་སཔོ་ཊི་གང་མང་མང་གནང་རོགས་གནང་ལབ་ཞུ་ཡ་ཡིན། ད་གཞིས་ཆགས་ཁག་འདི་བ་ནི་སཔོ་ཊི་བྱེད་མཁན་ཡོད་རེད། ང་ཚོ་ལ་ར་ད་ལྟ་བར་དུ་བྱེད་བསྡད་ཡོད་རེད། ད་དུང་ང་དམིགས་བསལ་གྱི་ད་ང་ཚོ་གི་ཁ་ལ་རེད། ཧོབ་ཅིག་ཡོད་ར། ད་ད་ལོ་གང་མང་མང་ཅིག་གནང་རོགས་གནང་ལབ་ཞུ་ཡ་ཡིན་ར་ཡ། ཨ་ནི་རྟ་མགྲིན་ལགས་ཅིག་གསུངས་དང་། ད་རང་རེད། ང་ཚོ་གི་like even the open mic ཡོད་རེད། ཁ་ལག་ཡོད་རེད། རྡོ་རྗེ་གླིང་food and fun games། ཨ་ནི་རེ་ཕལ་ཌོ་ཡོད་རེད། and DJ party ཡོད་རེད། and dinner include རེད། So even མང་པོ་ཡོད་རེད། བོ་རིང་ཆགས་ཀྱི་མ་རེད། ཡ། རེད། ཨ་ནི་དངོས་གནས་རང་ཚང་མ་ལ་གང་ཐུབ་ཐུབ་དངོས་གནས་རང་ཊི་ཀེ་ཊི་ཅིག་གཏོང་རོགས་བྱེད། ཊི་ཀེ་ཊི་གཏོང་ཡ་ཆེད་དུ་ང་ལ་འབྲེལ་བ་བྱེད་ན་འགྲིག་གི་རེད། ཨ་ནི་ད་ལ་ང་ཚོ་གི་དེ་ཕོན་ནམ་བར་ཞིག་ཡོད་ར། ངའི་ཕོན་ནམ་བར་ལ་དེ་བྱེད་འོ་ར། ཨ་ནི་ད་ལ་ཏོ་ཀོན་ཊེག་བྱེད་ནས་ཊི་ཀེ་ཊི་ལེན་ན་འགྲིག་གི་རེད། ང་ཚོ་ཊི་ཀེ་ཊི་ཕར་སྐྱེལ་ག་སླེབས་ཀྱི་རེད་ར། ཁྱེད་ཚོ་སྐུ་མཁྱེན་སཔོ་ཊི་བྱེད་ན། ཨ་ནི་གང་མང་མང་ཅིག་བྱེད་རོགས་བྱེད་ཞུ་ཡ་ཡིན་ཚང་མ་ལ། The all profit ཚང་མ། All profit goes to under the ག་རེ། Privilege. Privileged people ལ་བྲིས་འདུག་བ། ད་རང་ཡིན། རེད། ད་ལྟ་དུ་མ་རེད། བྱེད་འདོད་རེད། རོགས་ཡ་རོགས་པ་བྱེད་འདོད་རེད། ཨ་ནི་གང་མང་མང་རོགས་རྒྱབ་སྐྱོར་གནང་རོགས་གནང་ལ་ཞུ་ཡ་ཡིན། སྐུ་མཁྱེན། ད་རང་ཡིན། ཐུགས་རྗེ་གནང་། Thank you. Thank you so much.